འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་དུ། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་དུ་སྟོན་མཛད་པ། རྩ་བའི་བླ་མ་རྣམས་ལ་གསོལ་བ་འདེབས། རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་ཐུན་མོང་ཕྱི་ནང་གི་སྔོན་འགྲོ་རྣམས་མཚུངས་མེད་བླ་མ་དམ་པའི་ཞལ་རྒྱུན་ཇི་ལྟ་བ་བཞིན་བརྗེད་ཐོར་བྱ་བ་དེ་ལ་གསུམ་ཟེར། དཔལ་སྤྲུལ་འཇིགས་མེད་ཆོས་ཀྱི་དབང་པོས་གསུངས་ཡོང་དུས་སྒང་ལ། དེ་ངེད་ཀྱི་དེ་འདྲའི་བསམ་ཚུལ་འདི་ཡིན། ངེད་ཀྱི་བསམ་ག་རེ་ཟེར་རེད། ལྟ་བ་རྟོགས་པ་འདི་གི་དེ་རྣམ་གཞག་དེ་འདི་ཡིན་གསུང་གི་ཡོད་མ་རེད། ཁོ་རང་གི་ཆོས་གོ་ཚད་གང་པོ་དེ་ཐམས་ཅད་དེ་ཡང་ན་རང་གི་རྩ་བའི་བླ་མའི་གི་ཡར་ནས་མར་གསུང་བའི་ཞལ་རྒྱུན་ག་རེ་འདུག་ཨོ་དེ་གཞིར་བཟུང་གི་ཐོག་ནས་དེ་ངས་འདི་ནས་མར་བརྗེད་ཐོ་བཟོ་འདྲ་ཞིག་བཀོད་ནས་ངས་འདི་ནས་མར་བཤད་གི་ཡོད་གསུང་གི་ཡོད་རེད། ཨོ་དེ་གསུང་སྟངས་འདི་ལ་ལྟ་གི་ཡིན་ན་སྐྱེས་བུ་དམ་པ་ཡིན་པའི་རྟགས་གཅིག་དེ་ནས་མཐོང་ཡོང་གི་རེད། རང་གི་དང་པོ་ཐོག་མ་ནས་ལམ་སང་ཁར་ཁེངས་པ་སྐྱུང་གི་འདུག་བ། ཨོ་ངས་དེ་ཤེས་ཀྱི་མེད། ངས་ཀྱི་འདི་འདྲའི་ག་འཇོན་པ་དེ་འདྲའི་གང་མེད། ང་རང་གི་རྩ་བའི་བླ་མ་གང་གསུང་བ་དེ་ག་དེ་ཇི་མ་ཇི་བཞིན་ངས་བརྗེད་ཐོ་བཀོད། ཨོ་དེ་གཞིར་བཟུང་ཐོག་ནས་མར་བཤད་ཀྱི་ཡིན་གསུང་དུས་སྒང་ལ་སྐྱེས་བུ་དམ་པའི་གི་རྟགས་མཚན་ཨོ་དེ་ཚོ་བསྟན་གྱི་ཡོད་རེད། ཐུན་མོང་ཕྱིའི་སྔོན་འགྲོ་གི་རྣམ་གཞག་སྐོར་དེ་ལ་ཡང་དང་པོ་ལའང་དལ་འབྱོར་རྙེད་པར་དཀའ་བ། ཚེ་མི་རྟག་པ། འཁོར་བའི་ཉེས་དམིགས། ལས་རྒྱུ་འབྲས། ཐར་པའི་ཕན་ཡོན། བཤེས་གཉེན་དམ་པ་བསྟེན་ཚུལ་དེ་ས་བཅད་དྲུག་གི་ནང་ལ་འདུས་སོང་བ་རེད། ས་བཅད་དྲུག་པོ་དེའི་ནང་ལོགས་ལ་ཕྱིའི་སྔོན་འགྲོའི་རྣམ་གཞག་དེ་ག་དེ་ཆ་ཚང་གསུངས་པ་རེད། ཕྱིའི་སྔོན་འགྲོའི་རྣམ་གཞག་དེ་ག་རེ་བྱས་ནས་གལ་ཆེན་པོ་རེད་ཟེར་དུས་སྒང་ལ། ནང་གི་སྔོན་འགྲོ་ཉམས་ལེན་གཙོ་བོ་དེ་ག་དེ་རང་གི་རྒྱུད་ལ་རྟོགས་ཡས་ཀྱི་ཐབས་ཤེས་ལ་ཐོག་མ་སོ་སོ་སྣོད་རུང་ཅིག་བཟོ་དགོས་རེད་བ། སྣོད་དང་རུང་བ་ཅིག་བཟོ་དགོས་ཀྱི་ཡོད་རེད། སྣོད་དང་རུང་བ་མ་བཟོས་པ་ན་ཆོས་ག་ཚོད་བཤད་པ་ཡིན་ནའི་སོ་སོའི་གི་བློ་ལ་འཇུག་གི་མ་རེད། སེམས་ལ་ཕན་གྱི་མ་རེད། མ་ཕན་དུས་སྒང་ལ་ཉམས་ལེན་དངོས་གཞི་ནང་ལ་ག་འདྲས་འཇུག་ཐུབ་ཀྱི་རེད། འཇུག་ཐུབ་ཀྱི་མ་རེད། རྒྱུ་མཚན་དེ་ཡི་ཕྱིར་སྣོད་རུང་དང་ལྡན་པའི་སྒོ་ནས་གསུངས་ནས་ཡ་གི་ཕྱིའི་སྔོན་འགྲོ་དེ་གའི་རྣམ་གཞག་དེ་ཆ་ཚང་གསུངས་ཡོང་དུས་སྒང་ལ་གཞི་ནས་ད་ལྟ་བར་དུ་འཁོར་བ་ཐོག་མ་མེད་པ་ནས་སྐྱེ་བ་གྲངས་མེད་མང་པོ་ལེན་ཡོད་རེད། དེའི་སྐབས་མཚམས་དེ་ངེད་ཀྱི་དམ་པའི་ཆོས་རིན་པོ་ཆེ་དེ་ནང་བཞིན་ང་མཇལ་མ་སོང་། སྒྲུབ་ཐུབ་མ་སོང་། རྒྱུ་མཚན་དེ་ཡི་ཕྱིར་ང་འཁོར་བ་འདིའི་ནང་ལ་འཁོར་ནས་བསྡད་ཡོད། ད་འདི་འདྲས་བསྡད་ནས་མགོ་འཐོམས་བསྡད་ན་འགྲིག་གི་མི་འདུག་དེང་སང་ནང་པ་སངས་རྒྱས་ཀྱི་ཆོས་ནང་ལ་བློ་ཚུར་ནང་ལ་ཚུར་ཁུག་ཡས་ཀྱི་ཐབས་ཤེས་ལ། ཕྱིའི་སྔོན་འགྲོ་དེ་ག་དེ་གསུངས་པ་རེད། སོ་སོའི་སེམས་དེ་ཕྱི་ལོགས་ལ་གཡེངས་ནས་འཁོར་བ་ལ་འཁོར་འགྲོ་གི་ཡོད་རེད་བ། འོ་འདི་ལ་འཁོར་མ་བཅུག་པ་བྱས་ད་ཁ་ནང་དུ་ཚུར་བལྟས། དེ་ནི་ཁ་ཚུར་བློ་ནང་དུ་ཕྱོགས། ཕྱོགས་ནས་དེ་ནི་སངས་རྒྱས་ཀྱི་ཆོས་ལ་ཚུར་ཞུགས་ཡས་ཀྱི་ཐབས་ཤེས་ལ་ཕྱིའི་སྔོན་འགྲོ་དེ་ཚོ་གསུངས་པ་རེད། དེ་ཚོ་རྣམ་གཞག་དེ་ཚོ་གོ་ཡོང་དུས་སྒང་ལ་ཨ་ཆོས་ཅིག་མ་བྱས་ན་འགྲིག་ས་མ་རེད་བསམ་པའི་བློ་སྐྱེ་དགོས་ཀྱི་རེད། དེ་སྐྱེ་ཡས་ཐབས་ལ་གསུངས་པ་རེད། དོན་དག་དེ་རེད་ད། འོ་དེ་ཡིན་དུས་སྒང་ལ་དེའི་ནང་ནས་དང་པོ་དེ་ག་རེ། དལ་འབྱོར་རྙེད་པར་དཀའ་བ། དང་པོ་དལ་འབྱོར་རྙེད་པར་དཀའ་བའི་ཁྲིད་ལ། ཁྲིད་ཉན་པའི་ཚུལ། འོ། དལ་འབྱོར་རྙེད་དཀའི་གི་རྣམ་གཞག་འདིའི་སྐོར་ལ་ཆོས། དེ་འགྲེལ་བཤད་རྒྱབ་ཡོང་དུས་སྒང་དང་པོ་ཁྱེད་རང་གིས་ག་རེ་བྱེད་དགོས་རེད། ཆོས་ཉན་པའི་ཚུལ་ཉན་སྟངས་ག་འདྲས་སེ་ཉན་གྱི་ཡིན་པ། འོ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ཆོས་ཉན་པའི་ཚུལ། བཤད་བྱའི་ཆོས་ཀྱི་རིམ་པ། ད་ཆོས་ཉན་པ་ཙམ་འགྲིག་གི་མ་རེད་དེ། ག་རེ་ཉན་དགོས་རེད། སངས་རྒྱས་དེ་ཆོས་ངོ་མ་དེ་ཡང་དག་པ་དེ་ག་རེ་གསུང་གི་རེད། བཤད་བྱའི་ཆོས་དེ་ག་རེ། འོ་དེའི་རིམ་པའི་རྣམ་གཞག་བྱས་ནས་ས་བཅད་གཉིས་ནང་ལ་ཚུད་ཡོད་རེད། དེའི་ནང་ནས་ཀྱང་དང་པོ་དེ་ག་རེ། ཁྲིད་ཉན་པའི་ཚུལ་ཟེར་གྱི་དེ་ལ་དང་པོ་ལའང་ཟེར་འདུག་ཨ། འོ་དང་པོ་ལའང་ཀུན་སློང་ཀུན་སྤྱོད་ས་བཅད་གཉིས་འདུག་སྟེ། ཀུན་སློང་ཀུན་སྤྱོད། ད་ཀུན་སློང་ཟེར་མཁན་དེ་དཔེ་མི་སྲིད་གལ་ཆེན་པོ་རེད། ལས་གཅིག་ཟེར་ད་ཚང་མ། ཀུན་སློང་ཟེར་དེ་དམ་པའི་ཆོས་ག་འདྲས་ཅིག་ཉན་པ་ཡིན་ན་ཡང་ཐོག་མ་སོ་སོའི་ཀུན་སློང་བཅོས་ཐབས་དེ་དཔེ་མི་སྲིད་གལ་ཆེན་པོ་རེད་དེ། ཀུན་སློང་ཟེར་དུས་སྒང་ལ་ཨིན་ཇི་ནང་ལ་ཡིན་ན་མོ་ཊི་ཝེ་ཤན་ཟེར་གྱི་འདུག་ཨ། ཨིན་ཊེན་ཤན་ཟེར་གྱི་འདུག་ཀུན་སློང་དེ་སེམས་རྣམ་དག་གི་སྒོ་ནས་སེམས་གཙང་མ་ཅིག་ཁྱེར་ནས་དེ་ནི་ཆོས་ཉན་འདོད་ཅིག་ཞུགས་པ་ཡིན་ན་ཆོས་ཉན་ཚད་གང་པོ་ཐམས་ཅད་དགེ་བ་འགྲོ་གི་རེད། ད་དེ་མ་གཞི་ཀུན་སློང་ལ་ཅིག་བསམ་ལ་དྲན་རྒྱུ་འདྲ་མ་འདྲ་དྲན། དུག་གསུམ་གྱི་ཆགས་སྡང་ཀུན་ནས་བསླངས་ནས་དེ་ནས་ཉན་པ་ཡིན་ན་ཡང་ནི་ཉན་དེ་དེ་ཡག་པོ་ཞིག་ཉན་པ་རེད་དེ། ཡིན་ནའི་ཁྱེད་རང་ལ་ཕན་པ་སྤུ་ཙམ་ཡོང་གི་མ་རེད། དེ་ཡིན་ཙང་དང་པོ་ལ་ཡང་ཀུན་སློང་དང་ཀུན་སྤྱོད་གཉིས། ཀུན་སློང་དེ་ཡང་སེམས་བཟང་པོ་བྱེད། ཕྱིའི་ལུས་ཀྱི་རྣམ་འགྱུར་དེ། ཀུན་སྤྱོད་དེ་ཡང་ཡག་པོ་ཞིག་སྐྱེ་དགོས་རེད། ས་བཅད་གཉིས་འདུག་ག་གཉིས་ནང་ནས་དང་པོ་དེ་ཀུན་སློང་སྐོར་ལ་བཤད་ཀྱི་རེད། ཀུན་སློང་ལའང་བསམ་པ་རྒྱ་ཆེ་བ་བྱང་ཆུབ་སེམས་ཀྱི་ཀུན་སློང་དང་། ཐབས་རྒྱ་ཆེ་བ་གསང་སྔགས་ཀྱི་ཀུན་སློང་གཉིས། འོ་རེད། ད་བསམ་པ་རྒྱ་ཆེ་བ་བྱང་ཆུབ་སེམས་ཀྱི་ཀུན་སློང་། ད་འདི་གཅིག་ཟེར་དང་། བྱང་ཆུབ་སེམས་ཀྱི་ཀུན་སློང་། བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་ཟེར་གྱི་འདུག་ཨ། ག་ད་ཚིག་རྡོག་རྡོག་ལས་སླ་པོ་ཞིག་ལབ་པ་ཡིན་ན་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ག་རེ། རང་དོན་ཡལ་བར་དོར་ནས་གཞན་དོན་ཁོ་ན་ལ་ཕར་བསམ་བློ་བཏང་བསྡད་ཡོད། བཏང་གི་ཅིག་ཡོད་རེད། འོ་དེ་ལ་བྱང་ཆུབ་ཀྱི་སེམས་ཟེར་གྱི་འདུག་སོ་སོའི་གི་དོན་ཁྱོན་ནས་རང་བསམ་བློ་མ་བཏང་གི། མཐའ་ཡས་པའི་སེམས་ཅན་དེ་སྡུག་བསྔལ་མྱང་གི་འདུག་ཁོང་ཚོ་ལ་ཕན་ཐོགས་པ་ཅིག་བྱའོ་སྙམ་པའི་ཀུན་སློང་། དེ་གིས་ཐམས་ཅད་སྡུག་བསྔལ་གྱི་རྒྱ་མཚོ་ནས་ཡར་བྲལ་ཐུབ་ན་ཅི་མ་རུང་སྙམ་པའི་ཀུན་སློང་། འོ་དེ་འདྲས་ཅིག་ཡོད་ན་དེ་ལ་བྱང་ཆུབ་ཀྱི་སེམས་ཟེར་གི་རེད། ད་ཚིག་འདི་ཆོས་སྐད་ནང་ལ་བསམ་བཏང་ན་བྱང་ཆུབ་ཀྱི་སེམས་ཟེར་གི་འདུག་བ། བྱང་ཆུབ་ཟེར་ཡས་དེ་ཉོན་མོངས་ཐམས་ཅད་པ་བྱང་། རྟོགས་བྱ་ཡོན་ཏན་ཐམས་ཅད་རང་གི་རྒྱུད་ལ་རྟོགས་པ། བྱང་ཆུབ་ཟེར་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་རེད། དེའི་སེམས་དང་མཚུངས་པ་ཞིག་དགོས་ཀྱི་རེད། བྱང་ཆུབ་སེམས་ཀྱི་ཀུན་བྱང་ཆུབ་ཀྱི་སེམས་ཟེར་ཡས་དེ་དེ་འདྲ་རེད། དེ་ཡིན་ཙང་ཀུན་སློང་བྱང་ཆུབ་ཀྱི་དང་པོ་དེ་ཀུན་སློང་དང་པོ་དེ། བསམ་པ་རྒྱ་ཆེ་བ་བྱང་ཆུབ་སེམས་ཀྱི་ཀུན་སློང་ཟེར་འདུག་བ། བསམ་པ་རྒྱ་ཆེན་པོ་བསམ་བཏང་དགོས་རེད། རང་དོན་ཁྱོན་ནས་བསམ་བློ་བཏང་རྒྱུ་ཡོད་མ་རེད། ད་དེ་ཆོས་ཉན་དུས་སྒང་ལ་ཐོག་མ་ཀུན་སློང་བཅོས་ཐབས་དེ་དེ་རེད་དེ། དེང་སང་གལ་ཆེན་པོ་རེད་འདུག་བ། གཉིས་པ་དེ་ཐབས་རྒྱ་ཆེ་བ་གསང་སྔགས་ཀྱི་ཀུན་སློང་། གསང་སྔགས་ཀྱི་ཀུན་སློང་དེ་ཐབས་རྒྱ་ཆེ་བ་དང་རྣམ་པ་སྣ་ཚོགས་ཀྱི་སྒོ་ནས་ཉན་པ། དཀའ་ལས་ཞེ་དྲག་རྒྱབ་མ་དགོས་མཁན། ཐབས་མང་པོ་རྣམ་པ་སྣ་ཚོགས་པ་ཡོད་དེ་མཁན། རིག་པ་རྣོན་པོའི་གང་ཟག་འོ་དེ་འདྲས་ཀྱི་དེ་ནི་མཐའ་ཡས་པའི་སེམས་ཅན་དེ་ལ་ཕར་ཕན་ཐོགས་ཀྱི་ཀུན་སློང་ཏོག་ཙམ་ཞིག་བསམ་བློ་བཏང་བ་ཙམ་གྱིས་ལམ་སང་རླབས་ཆེན་པོ་སེམས་ཅན་མཐའ་ཡས་པ་ལ་ཕན་ཐོགས་བྱ་ཐུབ་མཁན། འོ་དེ་འདྲས་ལ་གསང་སྔགས་ཀྱི་ཐབས་རྒྱ་ཆེ་བ། འོ་ད་དེ་འདྲས་ཞིག་རེད། གསང་སྔགས་ཀྱི་ཀུན་སློང་ཟེར་དེ་འདྲས། དེའི་ནང་ནས་ད་དང་པོ་དེ་ཀུན་སློང་དང་པོ་དེ་ག་རེ། བསམ་པ་རྒྱ་ཆེ་བ་བྱང་ཆུབ་ཀྱི་སེམས། བྱང་ཆུབ་སེམས་ཀྱི་ཀུན་སློང་ཟེར། འོ་ད་དེ་ཀུན་སློང་གི་སྐོར་ལ་འགྲེལ་བཤད་རྒྱག་གི་ཡོད་རེད། ད་དེ་ཟེར་ཡ་ངས་ད་ལྟ་ལབ་ཡ་དེ་བྱང་ཆུབ་སེམས་དཔའི་གི་ཀུན་སློང་དེ་གས་དེ་ང་ཚོ་ལ་ཁོང་རྣམ་པ་ཚོ་གི་ཀུན་སློང་བཤད་སྟངས་དེ་ནང་བཞིན་ཅིག་ང་ཚོ་སྐད་ཅིག་གཅིག་ལ་སོ་སོའི་བློ་ལ་དེ་འདྲས་སླེབས་ཀྱི་རེད་པས་ཟེར་ན་དེ་འདྲས་སླེབས་ཐུབ་མ་རེད། སླེབས་ཐུབ་ཀྱི་མ་རེད་དེ། ཡིན་ནའི་ང་ཚོས་སངས་རྒྱས་ཀྱི་ས་ལ་ཡར་འགྲོ་བར་བྱེད་པ་ལ། ཆོས་ཐམས་ཅད་ལད་མོ་ཡིན། ལད་མོ་ཐམས་ཅད་སུ་མཁས་ཡིན་ལབ་སྟེ། ཆོས་ཐམས་ཅད་ཀྱི་རྒྱལ་བ་སྲས་དང་བཅས་པ་རྣམས་ཀྱིས་ཕྱག་ལས་ག་རེ་མཛད་དོ་དེ་ནང་བཞིན་ལད་མོ་ལད་ཟློས་བྱེད་དགོས་ང་ཚོས། འོ་ལད་ཟློས་སུ་མཁས་སོང་ན་འོ་འདི་ཡར་འགྲོ་གི་རེད་གསུངས་པ་ད་ལྟ་འདི་རེད་དེ། དེང་སང་ག་རེ་ཟེར་དགོས་རེད། སྡིག་པ་མི་དགེ་བའི་ལས་བྱས་ལ་ལད་མོ་བྱས་རེད། སྡུག་ཅག་རེད། མ་འགྲོ་གི་རོ། དམྱལ་བ་ཡི་དྭགས་དུད་འགྲོ་ལ། ང་ཚོ་ག་རེ་ཆོས་ཐམས་ཅད་ལད་མོ་ཡིན། ལད་མོ་ཐམས་ཅད་སུ་མཁས་ཡིན་ཟེར་བའི་བོད་པའི་གཏམ་དཔེ་བཟོ་འདྲ་བྱས་ཡོང་གི་འདུག་བ། འོ་རྒྱུ་མཚན་དེ་ཡི་ཕྱིར་རྒྱལ་བ་སྲས་དང་བཅས་པ་རྣམས་ཀྱིས་ཆོས་མཛད་སྟངས་ག་འདྲས་མཛད་དོ། མཛད་པ་ཡང་དག་པ་ག་འདྲས་མཛད་དོ། བསམ་བློ་བཏང་སྟངས་ག་འདྲས་བཏང་དོ། དེ་ནང་བཞིན་ང་ཚོས་ཀྱི་ད་དཔེ་ལྟ་དགོས། ད་དོན་དག་དེ་རེད་དེ། འོ་འདི་དཔེ་ལྟ་སྟངས་འདི་ཤེས་ནས་ཁོང་རྣམ་པ་ཚོས་ཀྱི་གང་གནང་གི་ཡོད་པ་དེ་ནང་བཞིན་ངས་བྱེད་ཀྱི་ཡིན་བསམ་པའི་གི་འདི་ལབ་ཀྱི་ཡོད་ད། ང་ཚོས་ལམ་སང་ཁོང་རྣམ་པ་ཚོ་ནང་བཞིན་དགོངས་པ་ནང་བཞིན་ང་ཚོས་བཏང་ཐུབ་ཀྱི་མ་རེད། བཏང་མ་ཐུབ་ནས་འོ་དེ་ང་ཐུབ་ས་མ་རེད་བསམ་ཡས་དེ་ནི་མ་རེད། རྒྱུ་མཚན་ཅི་རེད། ང་ཚོའི་རྒྱུད་ལ་བདེ་བར་གཤེགས་པའི་སྙིང་པོ་དེ་ཡོད་རེད། སངས་རྒྱས་ས་ལ་འགྲོ་ཡས་ཀྱི་ས་བོན་དེ་ང་ཚོའི་རྒྱུད་ལ་ཡོད་པ་སོང་ཙང་ང་ཚོས་ཡང་ཐུབ་ཀྱི་རེད། ད་དེ་ནང་བཞིན་རྒྱལ་བ་སྲས་དང་བཅས་པ་རྣམས་ཀྱིས་ང་ཚོ་ནང་བཞིན་ཅན་གྱི་སྐུ་ལས་བསྐྱོན་ནས་ཡ་གི་སངས་རྒྱས་གོ་འཕང་ཐོབ་པ་རེད་བ། དེ་ང་ཚོས་ཐུབ་ཀྱི་རེད་བསམ། ཐུབ་ཀྱི་རེད་བསམ་པའི་ཀུན་སློང་དེ་ཤུགས་ཆེན་པོ་དེ་འོ་དེ་དགོས་རེད་དེ། འོ་འདི་ཀུན་སློང་འདི་བཞེས་སྟངས་སྐོར་དེ་མར་བསླབ་ཀྱི་ཡོད་རེད། དེང་སང་འདི་འདྲས་བྱེད་དགོས་འདུག་བསམ་པའི་སོ་སོས་བློ་ཆོས་ལ་ཚུར་ཁུག་ཡས་ཀྱི་ཐབས་ཤེས་ལ་འདི་མར་བསླབ་གནང་གི་ཡོད་རེད། ཀུན་སློང་བཅོས་ཐབས་དེ་འདིར་བསྟན། དེ་ནང་ནས་འདི་ལྟར་ད་ཀུན་སློང་བཅོས་ཐབས་འདིར་དང་། འཁོར་བ་ན་གནས་པའི་སེམས་ཅན་ཐམས་ཅད་རང་གི་ཐོག་མ་མེད་པའི་དུས་ནས་ཕ་མ་མ་བྱས་པ་ནི་གཅིག་ཀྱང་མེད། འོ་དེར་ད་ཁམས་གསུམ་འཁོར་བ་གི་དེའི་ནང་ལོགས་ལ་ང་ཚོ་སྐྱེ་བ་ག་ནས་བླངས། སྐྱེ་བ་དེ་འགོ་དང་ག་དུས་འགོ་ཚུགས་པ་རེད་ཟེར་སོང་ན། ཐོག་མ་མེད་ཟེར་འདུག་བ། ཐོག་མ་དེ་ང་ཚོ་ག་ནས་འགོ་ཚུགས་པ་དེ་ག་དེ་ག་སུ་ང་ཚོ་གི་གྲངས་ཀ་རྒྱབ་ཐུབ་ཡ་ཡོད་མ། རྩིས་ཟིན་ཐུབ་ཡ་ཡོད་མ་རེད། དེ་འདྲའི་གི་སྐྱེ་བ་མང་པོ་ལེན་བསྡད་ཡོད་རེད། འོ་དེའི་སྐབས་ལ་ང་ཚོ་བྱང་ཆུབ་ཀྱི་སེམས་ཀྱི་དང་འབྲེལ་བ་ཡོད་དེ་གི་ཀུན་སློང་འདི་ནང་བཞིན་ང་ཚོ་གི་ཁྱོན་ནས་རང་བཏང་ཐུབ་ཡོད་མ་རེད། རྒྱུ་མཚན་དེ་ཡི་ཕྱིར་སྐྱེ་བ་གྲངས་མེད་མང་པོའི་ནང་ལ་སྡུག་བསྔལ་ཁོ་ན་ཞིག་ལ་ཕར་ལོངས་སྤྱད་དེ། རྒྱུ་མཚན་དེ་ཡི་ཕྱིར་ཁམས་གསུམ་འཁོར་བ་ནང་ལ་ལྷུང་བསྡད་ཡོད་རེད་བ། འོ་དེ་ཡིན་ཙང་ད་བསམ་བློ་ག་རེ་བཏང་བཏང་སྟངས་ག་འདྲས་བཏང་དགོས་རེད་ཟེར་དུས་གང་ད་སྐྱེ་བ་ལེན་ཚད་གང་པོའི་ནང་ལ་སོ་སོའི་ཨ་མ་མེད་པ་སུ་གཅིག་ཡོད་མ་རེད་བ། དེ་ཡིན་ཙང་ད་སེམས་ཅན་གྲངས་ཀ་ག་ཚོད་ཡོད་རེད། གྲངས་ཀ་རྒྱབ་དགོས་ན་གྲངས་ཀ་རྒྱབ་ཐུབ་ཡ་ཡོད་མ་རེད། སེམས་ཅན་ལ་ཚད་ཡོད་རེད་པས་ཟེར་ན་སེམས་ཅན་ལ་ཚད་ཡོད་མ་རེད། སེམས་ཅན་ལ་མཐའ་ཡོད་རེད་པས་ཟེར་ན་སེམས་ཅན་ལ་མཐའ་ཡོད་རེད། འཁོར་བ་ལ་མཐའ་ཡོད་རེད་ཟེར་ན་འཁོར་བ་མཐའ་ཡོད་མ་རེད། ད་འདུག་བསམ་དོན། འཁོར་བ་ཐོག་མ་ཡོད་རེད་ཟེར་ན་ཐོག་མ་བརྩི་ཡ་ཡོད་མ་རེད། འདུག་ཟེར་ང་ཚོ་ཊེ་རེ་སི་བྱས་པ་ན་ཨོ་ཐོག་མ་དེ་འདི་རེད་ད་ཟེར་ལབ་ཐུབ་ཡ་ཡོད་མ་རེད། ཐ་མ་དེ་ཡོད་རེད་པས་ཟེར་ན་ཐ་མ་ད་གང་ཟག་རེ་རེ་ལ་འཁོར་བ་མཐའ་ཡོད་རེད་དེ། གང་ཟག་རེ་རེ་སོ་སོས་ཉམས་ལེན་བྱེད་ཀྱི་ན་དེ་ནི་ཁམས་གསུམ་འཁོར་བ་ལས་ཐར། བདག་མེད་རྟོགས་པའི་ཤེས་རབ་རྟོགས་སོང་ན་ཞི་བ་མྱ་ངན་ལས་འདས་པའི་གོ་འཕང་ལ་སླེབས་འགྲོ་གི་རེད། དེའི་སྐབས་དེ་ཁྱེད་རང་སེམས་ཅན་མ་རེད་དེ། དེ་ནི་ཡང་ཐར་ཚར་བ་དེ། འཁོར་བ་ལ་མཐའ་འདུག་ག་སེམས་ཅན་རེ་རེ་ལ། སེམས་ཕྱི་ཐོག་ནས་བསམ་བཏང་ན་འཁོར་བ་ལ་མཐའ་ཡོད་རེད། འཁོར་བ་ལ་ཐོག་མ་མེད། འཁོར་བ་ལ་མཐའ་མེད་ཟེར་བ་དེ་འདྲའི་སྐད་ཆ་བཤད་ཀྱི་རེད། ད་མཐའ་མེད་ཟེར་སེམས་ཅན་སངས་རྒྱས་ཐམས་ཅད་ཡིན་ན་ཡང་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་བདེ་བར་གཤེགས་པའི་སྙིང་པོ་དེ་ཡོད་ག་འདི་ཡིན་གཅིག་མིན་གཅིག་ཤུགས་ཆེན་པོ་བསམ་བློ་བཏང་དགོས་ད། སོ་སོས་ཀྱི་འདི་ནང་ལ་ཡོད་པའི་ལས་ངན་སྡིག་སྒྲིབ་བསགས་ཚད་གང་པོ་འདི་གས་དེ་ཕར་བྱང་སོང་ན། འདི་ནང་ལ་ཡོད་པའི་ཡོན་ཏན་མཚན་བཟང་32་དཔེ་བྱད་80་གི་རང་བཞིན་དེ་ངོ་བོ་ཁྲ་ལམ་མེ་ད་ག་རང་ཡེ་གདོད་མ་ཉིད་ནས་དང་པོ་ཉིད་ནས་ཡོད། སེམས་ཅན་ལ་ཡེ་ཤེས་ཡོད་ཟེར་བ། ཡེ་ཤེས་ཟེར་ཏེ་ཡེ་ཟེར་ཏེ་གདོད་མ་ནས་བྱུང་བ། དང་པོ་ཉིད་ནས་བྱུང་བ། ཤེས་པ་དེ་སེམས་རེད། འོ་དེ་སེམས་ག་གི་བྱང་ཆུབ་ཀྱི་སེམས་དེ་ཡེ་གདོད་མ་ཉིད་ནས་ཡོད་དེ་གི་དེ་ལ་ཡེ་ཤེས་ཟེར་ཏེ། འོ་དེ་འདྲའི་ཡོད་དེ་འདྲའི་ཡེ་ཤེས་དེ་སེམས་ཅན་ཐམས་ཅད་རྒྱུད་ལ་ཡོད་རེད། ཟག་མེད་ཀྱི་ཏིང་འཛིན་21་གི་ཡོན་ཏན་དེ་སོ་སོའི་རྒྱུད་ལ་དང་པོ་ཉིད་ནས་ཡོད། གསུང་དབྱངས་ཡན་ལག་60་དེ་དང་པོ་ཉིད་ནས་ཡོད། མཚན་བཟང་32་དཔེ་བྱད་80་དེ་དང་པོ་ཉིད་ནས་ཡོད། ཡོད་རེད་དེ་ཡིན་ནའི་ད་ལྟ་ང་ཚོ་གི་སེམས་ངོ་མ་འཕྲོད་དུས་གང་ལ། དེའི་ནང་ལ་རིག་པ་ཅིག་ཡོད་རེད། རིག་པའི་ངོ་དེ་མ་སྤྲད་དུས་གང་ལ་དེ་ནི་གཅིག་འདོད་ཆགས་ཞེ་སྡང་གཏི་མུག་གི་ཕར་གོ་བཀག་དེ་འདྲའི་སྒྲིབ་དེ་འདྲའི། འོ་སྒྲིབ་པ་གཉིས་ཟེར་གྱི་འདུག་བ། ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གཉིས་འདུག་བ། འདི་སྒྲིབ་བསྡད་ཡོད་རེད་མ་གཏོགས་དེ་སྒྲིབ་པ་དེ་ག་རེ་ཐུབ་པ་སངས་སོང་ན་ཁྱོད་རང་སངས་རྒྱས་ཡིན་ག་རེ་དེ། སངས་རྒྱས་གསར་དུ་རྙེད་ཡ་ཡོད་མ་རེད། དང་པོ་ཉིད་ནས་དེ་ཡོད། ང་ཚོ་ནང་པ་སངས་རྒྱས་ཀྱི་ལྟ་བ་ཤུགས་ཆེ་ཤོས་གཅིག་དེ་རེད་དེ། གསང་སྔགས་ནང་ལ་བསམ་བཏང་གི་ནས་ད་ག་རང་རེད། དེ་ཡིན་དུས་གང་ན་ད་ག་རེ་ཟེར་གྱི་ཡོད་རེད། ང་ཚོས་དེ་ཀུན་སློང་བཅོས་ཐབས་དེ་སངས་རྒྱས་ད་བྱང་ཆུབ་སེམས་དཔའ་དང་སངས་རྒྱས་ས་ལ་ཡ་གཤེགས་པ་རེད། འོ་གཤེགས་པ་ཁོང་རྣམ་པ་ཚོས་གཤེགས་སྟངས་ག་འདྲས་གཤེགས་འདུག་ཉམས་ལེན་བྱེད་སྟངས་ག་འདྲས་བྱས་འདུག་འོ་དེ་ངས་དཔེ་ལྟ་གི་ཡིན། འོ་དེ་དཔེ་ལྟ་སྟངས་དེ་ལ་དེ་འདྲ་དེ་མ་ད་ཀུན་སློང་བཅོས་ཐབས་ཟེར་ཡ་དེ་འོ་དེ་བསླབ་ཡོང་དགོས་དེ། དེ་ཡིན་དུས་ཁོང་འཁོར་བ་ཐོག་མ་མེད་པ་ནས་སེམས་ཅན་དེ་འདྲའི་ད་གྲངས་ཀ་ཅིག་ཡོད་མ་རེད། ང་ཚོའི་སྐྱེ་བ་དེ་ཚོ་གྲངས་ཀ་ཅིག་ཡོད་མ་རེད། རེད་དེ་འདིའི་སྐབས་ལ་སྐྱེ་བ་སྐྱེས་ཚད་གང་པོའི་སྐབས་ལ་སོ་སོའི་ཨ་མ་མེད་པ་ཞིག་སུ་གཅིག་ཡོད་མ་རེད་བ། རྒྱུ་རྐྱེན་ཅིག་མ་ཚང་བ་ལ་ཁྱེད་རང་སྐྱེ་བ་ལེན་ཐུབ་མ་རེད། རྒྱུ་རྐྱེན་དེ་ག་རེ་ཟེར་ན་ཕ་མ་གཉིས་རེད་འདུག་བ། འོ་དེ་འདྲའི་སྐྱེ་བ་ལེན་བཞག་པ་སེམས་ཅན་ཐམས་ཅད་སོ་སོའི་ཨ་མ་མ་བྱས་པ་གཅིག་ཀྱང་ཡོད་མ་རེད། ད་ངས་ད་ལྟ་ལབ་ཡས་དེ་ག་རེ་ཟེར་དུས་སེམས་ཅན་ལ་གྲངས་ཀ་ཡོད་མ་རེད་དེ་ཡིན་ནའི། དེ་ག་ཚོད་སྐྱེ་བ་མང་པོ་ལེན་དུས་རེད། ངའི་ཨ་མ་མ་བྱས་པ་སེམས་ཅན་སུ་གཅིག་ཡོད་མ་རེད་དེ། ཁྱེད་རང་ཚོ་ཚང་མས་ངའི་སྤུ་གུ་བྱས་མྱོང་རེད། ང་ཁྱེད་རང་ཚོ་ཨ་མ་བྱས་མྱོང་། ཁྱེད་རང་ཚོ་ཐམས་ཅད་ངའི་ཨ་མ་བྱས་མྱོང་། ཨ་མ་མ་བྱས་པ་སེམས་ཅན་གཅིག་ཡང་མེད་ཟེར་གི་དེ། འོ་རྒྱུ་མཚན་དེ་ལ་ལྟོས་ན་ད་སྡིག་པ་བྱེད་ས་འདུག་གས། སྡིག་པ་བྱེད་ས་ཡོད་མ་རེད་ད། འོ་དེ་ག་དུས་ནས་ད་འོ་ལམ་སང་ག་འཛེམ་ཟོན་བྱེད་དགོས་ཅིག་གནས་དེ་ཡོད། འོ་འདི་དང་པོ་ནས་ཀུན་སློང་བཅོས་ཐབས་དེ་དེ་རེད། དེང་སང་འཁོར་བ་ཐོག་མ་མེད་པ་ནས། སེམས་ཅན་ཐམས་ཅད་རང་གིས་ཐོག་མ་མེད་པའི་དུས་ནས་ཕ་མ་མ་བྱས་པ་ནི་གཅིག་ཀྱང་མེད། དེ་ངས་ལབ་མེད་ད། དེ་དཔལ་སྤྲུལ་རྫ་དཔལ་སྤྲུལ་རིན་པོ་ཆེ་དེ་གསུང་གི་འདུག་བ། སངས་རྒྱས་ཀྱི་ཆོས་ཐམས་ཅད་ནང་ལ་དེ་བཀའ་འགྱུར་བསྟན་འགྱུར་ནང་ལ་ད་ག་རང་གསུང་གི་རེད། གུ་རུ་རིན་པོ་ཆེས་ཆོས་གསུང་ཚད་གང་པོ་ནང་ལ་སེམས་ཅན་ཕ་མ་མ་བྱས་པ་སུ་གཅིག་ཡོད་མ་རེད། གལ་ཆེན་པོ་རེད་འདུག་བ། ཕ་མ་བྱས་པའི་དུས་སུ་ད་ཕ་མ་མ་བྱས་པ་གཅིག་ཀྱང་མེད་ཟེར་དུས་གང་རང་གི་ཕ་མ་དེ་ལས་བཀའ་དྲིན་ཆེ་བ་ཡོད་མ་རེད། འོ་དེ་ཁོང་ཚོ་ག་རེ་ཟེར་རེད། ཡོན་ཕུལ་སའི་གི་གནས་བཞི་ཟེར་དེ་འདྲའི་སྐད་ཆ་འདུག་བ། འོ་དེ་ནི་ཐག་རིང་གི་མགྲོན་པོ། ཡུན་རིང་གི་ནད་པ། དེ་ནི་རང་གི་ཕ་མ། རང་གི་རྩ་བའི་བླ་མ། འོ་ད་འདི་བཞི་དེ་ཡོན་ཕུལ་ས་ལ་དེ་ལས་ཆེ་བ་ཡོད་མ་རེད། འོ་དེ་འདྲས་དང་ད་ཕ་མ་ཟེར་མཁན་དེ་རྩ་ཆེན་པོ་ཡིན་པའི་སྒྲུབ་བྱེད་དེ་མ་པྲུབ་ཅིག་ཡོད་དེ། ཕ་མ་བྱས་པའི་དུས་སུ་དྲིན་ཆེན་པོས་བསྐྱངས། ཕ་མ་ཚོ་གིས་དེ་ནི་སོ་སོའི་སྤུ་གུ་དེ་ལ་བཀའ་དྲིན་ཆེན་པོ་བསྐྱངས་ཏེ། ད་སྤུ་གུ་སྐྱེས་མ་ཐག་ཏུ་ནས་དེ་ནི་སྐྱག་གཅིན་ཡན་ཆད་ནས་ཕར་ཕྱིས། དེ་ནི་ཟས་ཀྱི་ཡག་ཟས་ཀྱི་ནང་ནས་ག་ཚོད་ཞིམ་ཤོས་དེ་འདྲས། གོས་ཀྱི་ནང་ནས་རྩེ་ཕུད་དེ་ཚོ་ཚང་མ་ཡག་རི་ཡག་རྩེ། དེ་ནི་སྐྱག་གཅིན་དེ་ཚོ་ཁོ་རང་གི་ལག་པས་དེ་འདྲས་ཕྱིས་ནས་ཁ་ལག་ཟ་དུས་སྒང་ལ་སྐྱག་གཅིན་དེ་འདྲས་ཁང་སོ་སོའི་ཁ་ནང་ལ་ག་ཚོད་ཤོར་ཡོད་ཀྱི་རེད། ད་དུང་སྣང་དག་ཡོད་མ་རེད། དེ་ག་ཚོད་བརྩེ་བ་ཆེན་པོ་ཅིག་ད་སྤུ་གུ་དེ་གཅིག་ན་ཡོང་དུས་སྒང་ལ་ག་འདྲའི་སེམས་ཁྲལ་ཡོད། སེམས་ཁྲལ་ཡོང་གི་རེད། འོ་དེ་ཚོ་ཚང་མ་སོ་སོའི་ཕ་མ་ཚང་མ་དེར་ད། འོ་ད་ལྟའི་ཕ་མ་དེ་ལ་སོ་སོས་རྩ་ཆེན་པོ་བརྩི་བ་ནང་བཞིན་སེམས་ཅན་དེ་ཚོ་ཚང་མ་ཁྱེད་རང་ཨ་མ་མ་བྱས་པ་གཅིག་ཀྱང་ཡོད་མ་རེད། དུས་ཚོད་ཀྱི་ཁྱད་པར་རེད། འདི་ད་ལྟའི་ཨ་མ་རེད། འདི་གི་ཐམས་ཅད་དེ་སྔོན་འདས་ཚར་བའི་ཕ་མ་རེད། དེང་སང་ཕ་མ་ལ་དབྱེ་བ་མི་འདུག་བ། འོ་རྒྱུ་མཚན་འདི་བསམ་བློ་བཏང་དགོས་རེད་ཟེར་བ་རེད། ཕ་མ་བྱས་པའི་དུས་སུ་དྲིན་ཆེན་པོས་བསྐྱངས། ཟས་ཀྱི་ཕུད་བྱིན། ཟས་ཀྱི་ནང་ནས་ཀྱང་ཡག་ཤོས་དེ་དང་པོ་སྤུ་གུ་དེ་ལ་སྤྲད་ཀྱི་རེད། གོས་ཀྱི་རྩེ་གཡོགས། གོས་ཀྱི་ནང་ནས་རྩེ་ཕུད་དེ་ཡོད་ན་མེད་ན་ཡག་ཤོས་དེ་གྱད་དེ་སྤུ་གུ་དེ་ལ་གཡོག་ཡ་ཐབས་ཤེས་བཏང་གི་རེད། ཤིན་ཏུ་བྱམས་པས་བསྐྱེད་བསྲིངས་པའི་དྲིན་ཅན་ཤ་སྟག་ཡིན་ལ། འོ་ད་དེ་རེད། དཔེ་མི་སྲིད་བཀའ་དྲིན་ཆེན་པོ་དེ་ལ་བརྩེ་བ། བྱམས་པས་ཀུན་ནས་བསླངས་ནས་སྤུ་གུ་དེ་ག་ཚོད་ད་ག་ཚོད་ཡག་པོ་ཡོང་བའི་ཐབས་ཤེས་ལ་ཁོང་གིས་འབད་བརྩོན་ག་ཚོད་བྱས་ཡོད་ཀྱི་རེད་ཨ་མ་དེ་གིས། འོ་དེ་འདྲའི་གི་བཀའ་དྲིན་ཆེན་པོ་ཤ་སྟག་བསྐྱངས་བསྡད་མཁན་ཞིག་དེ་ཕ་མ་རེད་ད། དེང་སང་ད་ལྟའི་ཨ་མ་དེ་ལ་སོ་སོའི་རྩ་ཆེན་པོ་བརྩི་བ་ནང་བཞིན་སེམས་ཅན་མཐའ་ཡས་པ་དེ་གྱད་དེ་ཚང་མ་སོ་སོའི་ཨ་མ་མ་བྱས་པ་སུ་གཅིག་ཡོད་མ་རེད། དེ་ཡིན་ཙང་གཅིག་པ་གཅིག་རྐྱང་བརྩི་དགོས་རེད་ཟེར་བ་རེད། དྲིན་ཅན་དེ་དག་ཐམས་ཅད་འདོད་པ་བདེ་བ་འདོད་ཀྱང་བདེ་བའི་རྒྱུ་ཆོས་དགེ་བ་བཅུ་སྒྲུབ་མི་ཤེས་ཟེར་ཏེ། འདོད་ཡ་ལ་ནི་ང་བདེ་བ་དགོས་ཀྱི་ཡོད། སྡུག་བསྔལ་དགོས་ཀྱི་མེད་ཟེར་གྱི་རེད། ཡིན་ནའི་བདེ་བ་འདོད་པའི་གི་རྒྱུ་ཐུན་མོང་མ་ཡིན་པ་དེ་དགེ་བ་བཅུ་སྒྲུབ་དགོས་ཀྱི་རེད། དགེ་བ་བཅུ་སྒྲུབ་ཤེས་ཀྱི་ཡོད་མ་རེད། དང་པོ་ད་ར་དཀའ་ངལ་གཅིག་དེ་རེད། དེ་འདྲའི་དཀའ་ངལ་ཆེན་པོ་རེད་ད། སེམས་ཅན་མཐའ་ཡས་པ་དེ་སོ་སོའི་ཨ་མ་དེ་འོ་དེ་འདྲའི་དཀའ་ངལ་མྱང་གི་འདུག་ཨ་ཙི་ཅི་མ་རུང་དེ་ཚོ་ལ་ངས་ཕན་པ་ཅིག་སྒྲུབ་དགོས་ཀྱི་འདུག་དེ་ཚོ་ཡ་ཐར་ཡས་ཀྱི་ཐབས་ཤེས་བཏང་དགོས་འདུག་བསམ་པ་དེ་ད་བསམ་བློ་བཏང་དགོས་རེད་ཟེར་གྱི་རེད་ད། བྱང་ཆུབ་སེམས་ཀྱི་ཀུན་སློང་ཟེར་ནས་འོ་དེ་དེ། ག་འདྲས་ད་རང་དོན་མི་འདུག་ག་དེ་ན་བསམ་དགོས། མཐའ་ཡས་པའི་སེམས་ཅན་འདི་ཐམས་ཅད་སོ་སོའི་ཨ་མ་མ་བྱས་པ་གཅིག་ཀྱང་མི་འདུག་ག་ད་འདི་གི་ཆོས་སྒྲུབ་ཤེས་མི་འདུག་འདི་སྒྲུབ་སྟངས་དེ་ག་འདྲས་སྒྲུབ་དགོས་ཀྱི་འདུག་ཁོང་ཚོ་ལ་ཕར་བསླབ་བྱའི་ཐབས་ཤེས་བཏང་དགོས་དེ། རྒྱུ་ཆོས་ དགེ་བའི་རྒྱུ་ཆོས་དགེ་བ་སྒྲུབ། དགེ་བ་བཅུ་སྒྲུབ་མི་ཤེས། སྡུག་བསྔལ་མི་འདོད་ཀྱང་། སྡུག་བསྔལ་སུ་གཅིག་ལ་དགོས་མ་རེད། བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་སེམས་ཅན་ཚང་མ་གཅིག་པ་གཅིག་རྐྱང་། མ་ཆར་འདི་སོ་རྒྱག་ག་ཡོང་ནས་བདེ་བ་འདོད་ཀྱི་ཡོད་རེད། ཁོ་ལ་སྡུག་བསྔལ་དགོས་ཀྱི་ཡོད་མ་རེད། གཅིག་པ་གཅིག་རྐྱང་རེད། ང་ཚོ་ལ་བདེ་བ་དགོས་ཀྱི་འདུག་སྡུག་བསྔལ་དགོས་མི་འདུག་ཡིན་ནའི་སྡུག་བསྔལ་གྱི་རྒྱུ་དེ་སྤང་ཤེས་ཀྱི་ཡོད་མ་རེད། ཡང་དཀའ་ངལ་གཅིག་འདི་རེད། དེའི་རྒྱུ་མི་དགེ་བ་བཅུ་སྤང་མི་ཤེས་པར། ཞེ་འདོད་དང་ལག་ལེན་ཕྱིན་ཅི་ལོག་ཏུ་སོང་ཟེར་བ་དེ་ཁོ་རང་གི་འདོད་པ་ག་རེ་ཡོད་པ་དེ་དང་ཁོས་ལག་ལེན་བསྟར་ཡས་གཉིས་རྦད་ཁོ་རང་ཕྱིན་ཅི་ལོག་ཆགས། ཨོ་པོ་ཟིཊ་ཆགས་སོང་སྟེ། ང་བདེ་བ་དགོས་ཀྱི་ཡོད་ཟེར་གྱི་རེད། ལག་ལེན་ཚང་མ་མི་དགེ་བ་རྐྱང་རྐྱང་སྒྲུབ་ཀྱི་ཡོད་རེད། སྡིག་པ་མི་དགེ་བ་རྐྱང་རྐྱང་བྱེད་ཀྱི་ཡོད་རེད། དེ་བདེ་བ་ག་པར་ཡོང་གི་རེད། བདེ་བ་ནམ་ཡང་སླེབས་ཁོ་རང་ཡོད་མ་རེད། འོ་འདི་ཡིན་ཙང་ད་སེམས་ཅན་འདི་འདྲའི་སྡུག་པོ་མྱང་གི་འདུག་བ་ཁྱེད་རང་གི་ཨ་མ་དེ། འོ་དོན་དག་འདི་ཟེར་ཡོད་རེད་ད། མཐའ་ཡས་པའི་སེམས་ཅན་དེ་སོ་སོའི་ཨ་མ་མ་བྱས་པ་ཅིག་ད་ཨ་མ་མཉམ་དུ་ད་མི་གཞན་དག་མཉམ་དུ་འཁྲུག་པ་བརྒྱབ་ན་འགྲིག་ས་རེད་པས། ད་སེམས་ཅན་བསད་ན་འགྲིག་ས་རེད་པས། ཤ་ཟ་ན་འགྲིག་ས་རེད་པས། དོན་དག་འདི་རེད་དེ། ད་སྡིག་པ་བྱེད་ས་ཡོད་མ་རེད་ད། འོ་དེ་ཡིན་ཙང་དེ་འདྲ་ངས་ཟེར་ཡས་དེ་ད་མཐའ་ཡས་པའི་སེམས་ཅན་འདི་ཐམས་ཅད་དེ་ག་འདྲས་ཤིག་སྒོམ་དགོས་འདུག་སྙིང་རྗེ། ད་ངེད་ཀྱི་ཨ་མ་མ་བྱས་པ་གཅིག་ཀྱང་མི་འདུག་དེ་གའི་ཐམས་ཅད་ལ་ཆོས་སྒྲུབ་ཤེས་མི་འདུག་བདེ་བ་ནི་དགོས་ཀྱི་འདུག་དགེ་བ་ཆོས་སྒྲུབ་ཐུབ་མི་འདུག་དེའི་རྒྱུ། སྡིག་པ་ནི་སྡུག་བསྔལ་ནི་དགོས་མི་འདུག་དེའི་རྒྱུ་མི་དགེ་བ་སྤང་ཐུབ་མི་འདུག་ཅི་མ་རུང་ད་དེ་གའི་དེ་ལ་ངས་ཅིག་རོགས་པ་ཅིག་བྱེད་དགོས་ཀྱི་འདུག་བསམ་པའི་ཀུན་སློང་བཟང་པོ་བྱས་ནས་ཁོང་ཚོ་ལ་ཕར་ཕན་པ་ཡོང་བའི་ཐབས་ཤེས་ལ་སོ་སོས་དཀའ་ལས་བརྒྱབ་ཆོས་ཉན། འོ་འདི་སྒྲུབ་ཡས་དེ་གཞན་དག་ཁོང་ཚོ་ལ་ཕར་བསླབ་ཐུབ་ཀྱི་འདུག་མི་འདུག་འོ་དེ་འདྲའི་བསམ་བློ་བཏང་ཡས་དེ་ད་བྱང་ཆུབ་སེམས་ཀྱི་ཀུན་སློང་ཟེར་འོ་འདི་རེད། ལམ་ལོག་ལམ། འོ་ཡ། ཞེ་འདོད་དང་ལག་ལེན་ཕྱིན་ཅི་ལོག་ཏུ་སོང་ནས་ལམ་ལོག་མགོ་རྨོངས་སུ་གྱུར་པ། ལོང་བ་ཐང་དཀྱིལ་དུ་ལུས་པ་ལྟ་བུའི་སེམས་ཅན་འདི་རྣམས་སྙིང་རེ་རྗེ་ཟེར་ཏེ། ལམ་ལོག་པ་ལ་ཞུགས་བསྡད་མཁན། མགོ་རྨོངས་ཟེར་དུས་སྒང་ལ་གཏི་མུག་གི་དབང་དུ་ཤོར། དེ་ནི་ཆོས་ཅིག་བཤད་ཡོང་དུས་སྒང་ལ་ཆོས་ཀྱི་གནད་དོན་དེ་ཚོ་གང་ཡང་མ་དགོངས་མཁན། གཞན་དག་ཡིན་མ་ཅིག་ཡང་དག་པའི་ལྟ་བ་དེ་འདྲ་བཤད་ཡོང་དུས་སྒང་ལ་ཚིག་གཅིག་མ་དགོངས་མཁན། ད་རྐུན་མ་རྒྱག་པའི་ད་ཆགས་པ་དང་འདོད་ཆགས་དང་ཞེ་སྡང་དེ་འདྲའི་སྐོར་བཤད་ཡོང་དུས་སྒང་ལ་དེ་ནི་དགའ། དེ་འདི་ཡག་པོ་ཞེ་པོ་འདུག་བསམ་སྟེ། འོ་དེ་མགོ་རྨོངས་ནས་དེ་དེ་འདྲའི་ལབ་པ་མགོ་འཐོམ་འགྲོ་ཡ་ཡོད་དེ། འོ་དེ་ནི་མགོ་རྨོངས་སུ་གྱུར་པ་ལོང་བ་ཐང་དཀྱིལ་དུ་ལུས་པ་ལྟར་ཟེར་ཏེ། མིག་ལོང་བ་ཅིག་ཐང་བསྡད་ས་ཅིག་ནང་ལ་ཕར་མིག་ལོང་བ་ཅིག་ཐང་དཀྱིལ་དུ་གཡུག་བཞག་ན་དེ་ཁོ་ག་པར་འགྲོ་ད་འགྲོ་ས་མེད་པ་དང་ལྷག་ལྷག་འགྲོ་བ། ལོང་བ་ཐང་དཀྱིལ་དུ་ལུས་ཟིན་ད་ཤར་ལྷོ་ནུབ་བྱང་ག་པར་ལྟ་གི་ནས་ད་ག་ཐང་ཆེན་པོ་ཅིག་རེད། དེ་ག་གེ་འགྲོ་ས་ད་ཁོ་རང་འགྲོ་ས་དེ་ཡོང་ས་དེ་ག་པར་ཡིན་པ་དེ་ཧ་གོ་མ་རེད། འོ་འདི་འདྲ་པོ་རེད་ཟེར། འདོད་ཆགས་ཞེ་སྡང་གཏི་མུག་ལྷག་པར་དུ་ཡང་མགོ་རྨོངས་ནས་གཏི་མུག་གི་དབང་དུ་ཤོར་ནས་སྡིག་པ་མི་དགེ་བའི་ལས་ཁོ་ན་མ་གཏོགས་དགེ་བ་རྩ་བ་ཉིད་ནས་སྒྲུབ་མ་ཐུབ་མཁན། འོ་དེ་འདྲ་ཞིག་ལྷག་སོང་ན། འདི་གའི་དེ་ཐམས་ཅད་དེ་སེམས་ཅན་དེ་འགྲོ་བ་རིགས་དྲུག་གི་སེམས་ཅན་དེ་འདི་ནང་ལ་འཁོར་ནས་བསྡད་ཀྱི་འདུག་འདི་གའི་དེ་ཐར་ན་ཅི་མ་རུང་བསམ་པའི་གི་སྙིང་རྗེ་རང་གི་རྒྱུད་ལ་སྐྱེ་དགོས་རེད་གསུངས་ཏེ། ལོང་བ་ཐང་དཀྱིལ་དུ་ལུས་པ་ལྟ་བུའི་སེམས་ཅན་འདི་རྣམས་སྙིང་རེ་རྗེ་གསུངས་ཏེ། ད་སེམས་ཅན་འདི་རྣམས་ཅན་སུ་རེད། རང་གི་ཨ་མ་མ་བྱས་པ་གཅིག་ཀྱང་ཡོད་མ་རེད། འོ་དེ་སོ་སོའི་ཨ་མ་ཚོ་དོན་དག་དེ་རེད། བདག་གིས་ད་རེས་དམ་པའི་ཆོས་ཟབ་མོ་ཉན་ནས་ཉམས་སུ་བླངས་ཏེ་འདི་རྣམས་ཀྱི་དོན་བསྒྲུབ་ཏུ་ཡོད་པས། ཕ་མར་གྱུར་པའི་སེམས་ཅན་རིགས་དྲུག་གི་སྡུག་བསྔལ་གྱིས་གདུང་བ་འདི་རྣམས་རིགས་དྲུག་སོ་སོའི་ལས་སྣང་སྡུག་བསྔལ་བག་ཆགས་དང་བཅས་པ་བྲལ་ཏེ། དང་བག་ཆགས་དང་བཅས་པ་བྲལ་ཏེ། རྣམ་མཁྱེན་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ་སྙམ་པ་འདི་ཡིན་སོ། དེར་ཏེ། འོ་དོན་དག་ག་རེ་ཟེར་གྱི་འདུག་སྙིང་རྗེ་དཔག་ཏུ་མེད་པ་ཅིག་སོ་སོའི་གི་སེམས་ཀྱི་ནང་ལ་སྐྱེས། གང་ཡིན་ཟེར་ན་ཁོང་ཚོ་བདེ་བ་དང་བདེ་བའི་རྒྱུ་དེ་སྒྲུབ་ཐུབ་མི་འདུག་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དེ་སྤང་ཐུབ་མི་འདུག་སྟེ། འོ་རྒྱུ་མཚན་དེ་ཡི་ཕྱིར་སེམས་ཅན་དེ་ཚོ་སྙིང་རེ་རྗེ་བསམ་པའི་ཀུན་སློང་དེ་བཅོས་དགོས། དང་པོ་གཅིག་བྱས། བདག་གིས་ད་རེས་དམ་པའི་ཆོས་ཟབ་མོ་ཉན་ནས་ཉམས་སུ་བླངས་ཏེ་འདི་རྣམས་ཀྱི་དོན་བསྒྲུབ་ཏུ་ཡོད་པས་ཏེ། ད་རེས་ངས་ཚང་དམ་པའི་ཆོས་རིན་པོ་ཆེ་ངས་ཉན་གྱི་ཡག་པོ་བྱས། ད་རེས་ངས་ཀུན་བཟང་བླ་མའི་ཞལ་ལུང་གི་ཆོས་དེ་ངས་ཡག་པོ་ཞིག་ཉན་གྱི། ཉན་པ་བཞིན་དུ་དེ་ངས་དེ་གི་ཆོས་ཀྱི་ནང་ལ་དཀའ་གནད་དེ་ཚོ་ག་རེ་འདུག་དེ་ངས་སྒྲོ་འདོགས་བཅད་ཀྱི། སྒྲོ་འདོགས་བཅད་པ་ནང་བཞིན་ངེས་ཤེས་བརྟན་པོ་ཅིག་རྙེད་སོང་ན་དེའི་སྟེང་དུ་ང་སྒོམ་རྒྱབ་ཀྱི་ཡིན། ཉམས་ལེན་ཡང་དག་པ་ཞིག་བྱེད་ཀྱི་ཡིན། ཉམས་ལེན་ཡག་པོ་བྱས་ཚར་ང་རང་ཤེས་ཚར་སོང་ན་དེ་ནི་མཐའ་ཡས་པའི་སེམས་ཅན་དེ་ཚོ་ལ་ངས་ཕར་ལམ་སྟོན་ར་མཛད་དེ་ཁོང་ཚོ་ལ་ཕན་པ་མཛད་ཀྱི་ཡིན། རང་གི་ཕ་མ་མ་བྱས་པ་གཅིག་ཀྱང་མེད། སེམས་ཅན་དེ་ཐམས་ཅད་དེ། སེམས་ཅན་ཡིན་ན་འགྲོ་བ་རིགས་དྲུག་གི་ནང་ལ་མ་འདུས་པ་གཅིག་ཀྱང་མེད། འགྲོ་བ་རིགས་ལྔ། སྐབས་འགའ་ལ་འགྲོ་བ་རིགས་ལྔ། གང་ཡིན་ཟེར་ན་ལྷ་མ་ཡིན། ལྷ་མ་ཡིན་འདི་ཁ་ཤས་ཀྱིས་ལྷ་ཡི་རིགས་ནང་འདུས་འགྲོ་གི་རེད། ཁ་ཤས་ཀྱིས་དུད་འགྲོའི་རིགས་ལ་འདུས་འགྲོ་རེད། ལྷ་མ་ཡིན་དེ་འདྲས་ཕར་འདུག་ལྟ་དུས་གང་། གང་ལྟར་ཡང་ཁྱད་མི་འདུག་འགྲོ་བ་རིགས་དྲུག་ལབ་ན་འགྲིག་འདུག་ཨ། འགྲོ་བ་རིགས་དྲུག་ན་གནས་བསྡད་མཁན་གྱི་སེམས་ཅན་མཐའ་ཡས་པ་འདི་ཐམས་ཅད་དེ་ངའི་ཨ་མ་མ་བྱས་པ་གཅིག་ཀྱང་ཡོད་མ་རེད། ཁོང་ཚོ་རང་རང་སོ་སོ་གི་སྡུག་བསྔལ་དེ་ནས་ཐར་བའི་ཐབས་དེ་ངས་ཀྱིས་མཛད་ཀྱི་ཡིན་བསམ་པའི་ཀུན་སློང་བཟང་པོ་དེ་འོ་འདི་ཁེལ་བ་རེད། དེ་ནི་ཆོས་ཉན་ཚད་གང་པོ་ཐམས་ཅད་དོན་དང་ལྡན་པ་ཆགས་འགྲོ་གི་རེད། དེ་འདྲའི་བསམ་བློ་བཏང་ནས་ཆོས་ཉན་པ་ཡིན་ན། གནས་སྐབས་སོ་སོའི་གི་བསོད་ནམས་ཀྱི་ཚོགས་བསགས་ཀྱི་རེད། བར་ཆད་མང་པོ་སེལ་འགྲོ་གི་རེད། སྡིག་སྒྲིབ་མང་པོ་དག་འགྲོ་གི་རེད། ཨོ་དེར་བརྟེན། ཀུན་སློང་ཡན་ཆད་ནི་དང་པོ་ནས་བྱེད་དུས་གང་རེད་ལ་དགེ་བ་སྒྲུབ་མ་སྒྲུབ་དེ་སོ་སོའི་ལག་པ་ལ་ཡོད་རེད། ངས་རྟག་པར་འདི་ལབ་གི་ཡོད་པ། སངས་རྒྱས་ཕྱག་ལ་ཡོད་རེད། སངས་རྒྱས་ཕྱག་ལ་དུས་དང་རྣམ་པ་ཀུན་ཏུ་སེམས་ཅན་ཐམས་ཅད་ལ་ཕན་ན་ཅི་མ་རུང་བསམ་པ་ཀུན་སློང་དེ་ཡོད་རེད། ཐུགས་རྗེའི་ལྕགས་ཀྱུ་དེ་ཡ་ནི་མ་ཆར་བབས་བབས་ནང་བཞིན་ལྕགས་ཀྱུ་ཡ་ནི་མ་གཡོ་གནང་གི་རེད། ལྕགས་ཀྱུ་སྟོང་པ་ལ་ཡར་ལོག་འགྲོ་གི་རེད། ག་རེ་བྱས་ནས་སེམས་ཅན་ཐམས་ཅད་ལ་དད་པའི་ཨ་ལོང་དེ་མི་འདུག་དེ་མེད་དུས་གང་ལ་ཡར་འཐེན་ཐུབ་མ་རེད། ཨ་ལོང་དེ་ལྕགས་ཀྱུ་དེ་སྟོང་པ་རྐྱང་ཡར་ལོག་འགྲོ་གི་ཡོད་རེད། སངས་རྒྱས་ནི་དེ་གའི་ཐམས་ཅིག་ངས་ཆོས་བཤད་པ་དེ་ཁོ་ཚོའི་ཨམ་ཅོག་ལ་གོ་རོགས་བྱས་ན་ཁོ་ཚོ་ལ་ཕན་རོགས་བྱས་ན་ཐུགས་ལ་དགོངས་ཀྱི་ཡོད་རེད། ང་ཚོ་སྣོད་དང་མི་ལྡན་པ་ཡིན་དུས་གང་ལ་ཅིག་གང་ཕན་གྱི་ཡོད་མ་རེད། དེང་སང་ཕན་མ་ཕན་དེ་བླ་མ་ནི་ད་ཁྱོན་རང་ནོར་འཁྲུལ་ཡོད་མ་རེད། ཡིན་ནི་མ་དེ་ལ་སྐྱོན་ཉུང་སྐྱོན་ཡོད་མ་རེད། ད་ཀོམ་པེ་ཤན་དེ་ད་ག་རེ་ཡོད་ཟེར་ན་མ་གི་འོ་སེམས་ཅན་ཚོ་གི་སྣོད་དང་ལྡན་མེད་དེ། འོ་དེ་དད་པ་ཡོད་མ་ཡོད་བརྩོན་འགྲུས་ཡོད་མེད་དེ་འདྲའི་རྒྱུ་མཚན་ལ་ལྟོས་ནས་དེ་ནི་སེམས་སངས་རྒྱས་བྱིན་རླབས་དེ་སོ་སོ་ལ་འཇུག་གི་མེད་པ་ནང་བཞིན་མཐོང་གི་ཡོད་རེད། འོ་དེ་སོ་སོའི་ནོར་འཁྲུལ་རེད་མ་གཏོགས་བླ་མ་དང་སངས་རྒྱས་དང་ཆོས་དེ་ཚོ་གི་ནོར་འཁྲུལ་སྤུ་ཙམ་ཡོད་མ་རེད། འོ་རྒྱུ་མཚན་དེའི་ཕྱིར་ད་སྡུག་བསྔལ་འགྲོ་བ་རིགས་དྲུག་གི་སྡུག་བསྔལ་དཔེར་ན་དམྱལ་བ་ལ་ཡིན་ན་ཚ་གྲང་གི་སྡུག་བསྔལ། ཡི་དྭགས་ལ་ཡིན་ན་བཀྲེས་སྐོམ་གྱི་སྡུག་བསྔལ་ཡོད་པ། འོ་དུད་འགྲོ་ལ་ཡིན་ན་གླེན་ཞིང་ལྐུགས་པའི་སྡུག་བསྔལ་ཡོད་པས། ད་མི་ལ་ཡིན་ན་སྐྱེ་རྒ་ན་འཆིའི་སྡུག་བསྔལ་རེད། སྐྱེ་བའི་སྡུག་བསྔལ། ན་བའི་སྡུག་བསྔལ། རྒ་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། སྐྱེ་རྒ་ན་འཆི་ད་སྤྱི་བསྡོམས་འདི་བཤད་པ་ན་སྡུག་བསྔལ་ད་གྲངས་མེད་མང་པོ་རེད་བ། འོ་འདི་འདྲ་ཡོད་རེད། ལྷ་མ་ཡིན་ལྟ་བུ་ན་འཐབ་རྩོད་ཀྱི་སྡུག་བསྔལ། གཅིག་གཅིག་ལ་ཕར་ཚུར་འཛིང་རེས་རྐྱང་རྐྱང་། ཁོ་ལས་ང་རྫིག་ག་ཆགས་ཡོད། ང་ཐོབ་དགོས་འདུག་ཁོ་ཕམ་བཅུག་འདུག་དེ་འདྲས་རྐྱང་རྐྱང་ཀུན་སློང་བྱས་ན་མི་ཚེ་རྫོགས་འགྲོ་གི་རེད། ད་ལྷ་ཡི་སྡུག་བསྔལ་ག་རེ་ཡོད་ཟེར་ན་ལྷ་ལ་འཆི་འཕོ་ལྟུང་གི་སྡུག་བསྔལ། འོ་ད་ང་ཚོ་ལ་དེ་ནི་ལོ་དཔེར་ན་ང་ཚོ་ལོ་100་ཐམ་པ་བསྡད་པ་ན་100་དེའི་ནང་ལ་ད་སྡུག་བསྔལ་ག་ཚོད་མྱོང་གི་རེད་ང་ཚོ། དེ་དང་ལྷ་ཡི་སྡུག་བསྔལ་འཆི་འཕོ་ལྟུང་གི་སྡུག་བསྔལ་དེ་ཞག་བདུན་མ་གཏོགས་ཡོད་མ་རེད། ལྷ་ཡི་ཞག་བདུན་ཟེར་དུས་གང་ལ་ང་ཚོའི་ད་ཕལ་ཆེར་ལོ་ག་ཕལ་ཆེར་སྟོང་ཕྲག་70 80་ཡིན་གྱི་རེད། ཁོ་ཚོའི་གི་ཞག་བདུན་དེ་ད། ད་སྟོང་ཕྲག་70 80་ང་ཚོའི་ཚེ་འདས་བསྡད་མ་རེད། ལོ་100་མ་གཏོགས་བསྡད་མ་རེད། ལྷ་ཚེ་རིང་པོ་རེད། ལྷ་ཚེ་རིང་པོ་ལབ་དགོས་རྒྱུ་མཚན་དེ་རེད་དེ། ཁོང་ཚོའི་དཔེར་ན་གཞན་དག་ཀུན་ལྷ་ཡར་མཐོ་པོ་གཞན་དག་བསམ་བློ་བཏང་དགོས་མ་རེད། སུམ་ཅུ་རྩ་གསུམ་ཟེར་དུས་གང་ལ་ས་ཡི་སྟེང་ལ་མཐོ་ཤོས་ཡོད་དེ་འདི་སུམ་ཅུ་རྩ་གསུམ་ལྷ་ཡི་དབང་པོ་བརྒྱ་བྱིན་བཞུགས་ས་དེ་རེད། ལྷ་ཡི་དབང་པོ་བརྒྱ་བྱིན་བཞུགས་ས་དེ་ལོ་དཔེར་ན་ཁོང་ཚོའི་ཉི་མ་གཅིག་ལ་མི་ཡི་ལོ་100་རེད། ད་བརྒྱ་བྱིན་དེ་ནི་ཡར་དྲན་ལྡབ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 ་འགྲོ་གི་རེད། ཚེ་རིང་དུ་འགྲོ་གི་རེད། མང་དུ་འགྲོ་གི་རེད། ལྷ་མ་དེ་ལྷ་ཡི་དབང་པོ་བརྒྱ་བྱིན་གྱི་ཡང་ནང་ལ་བསྡད་མཁན་གྱི་ལྷ་དེ་ཚོ་གི་ཉི་མ་གཅིག་ལ་ང་ཚོའི་ལོ་100་རེད་ད། ད་བསམ་ད་འོ་དེ་ནང་བཞིན་ཁོང་ཚོ་ལོ་ག་ཚོད་སྡོད་རེད། 500་བསྡད་གི་རེད་ཟེར་ཁོང་ཚོ། ད་500་ཟེར་དུས་ང་ཚོའི་ལོ་དེ་གཅིག་སྤར་ན་ག་ཚོད་རེད་དོ་ད། ད་དེ་འདྲའི་ཚེ་རིང་ད་དེ་ནི་ཡང་གཟུགས་ཁམས་གནས་རིས་17་གྱི་ལྷ་དེ་ཚོ་བལྟས་ན་ཚད་མེད་པ་རེད། ཁོང་ཚོའི་ཚེ་ཚད་དེ་ད་བསྐལ་པ་གཅིག་བསྐལ་པ་གཉིས་བསྐལ་པ་གསུམ་ཟེར་གྱི་དེ་འདྲའི་བསྡད་མཁན་དེ་འདྲ་ཡོད་རེད། འོ་རྒྱུ་མཚན་དེའི་ཕྱིར་ལྷ་ཚེ་རིང་པོ་ཟེར་ལབ་དགོས་རྒྱུ་མཚན་གཅིག་དེ་རེད། གཉིས་ནས་ག་རེ་ཡོད་རེད། དེ་ནི་ཕྱི་རོལ་པ་དེ་ཚོ་མགོ་འཐོམས་ནས། ལྷ་དེ་ཚོ་ཤི་ཡས་མི་འདུག་བསྐལ་པ་གཉིས་གསུམ་ཕྱིན་སོང་ནས་ལྷ་མ་ཤི་བ་དེ་འདྲ་ཧ་བསྡད་ཡོད་རེད་བ། དེ་ཡོད་དུས་གང་ལ་ཨོ་ཁོང་ཚོ་ཤི་ཡས་ཡོད་མ་རེད། ལྷའི་མིང་ལ་ཡི་འཆི་མེད་ཟེར་ལབ་འདུག་བ། འཆི་མེད་ཟེར་ལྷའི་མིང་རེད་དེ། འོ་དེ་ཙང་ལྷ་ལ་འཆི་འཕོ་ལྟུང་གི་སྡུག་བསྔལ་ཟེར་ཞག་བདུན་གྱི་སྡུག་པོ་ཞིག་མྱང་གི་རེད། དེ་ནང་བཞིན་ཅིག་ལ་མི་ལ་ཡི་མྱོང་བར་དེ་འདྲ་ད་སྡུག་པོ་དེ་རེད། འོ་དེ་འདྲའི་སྡུག་བསྔལ་ཡོད་དེ་འདྲའི་སྡུག་བསྔལ་དེ་ཚོ་ཐམས་ཅད་ནི་ཡར་ཐར་ན་ཅི་མ་རུང་བསམ་པ། ངས་ཆོས་ཡང་དག་པ་ཅིག་བྱེད། སོ་སོས་གང་ཤེས་པ་དེ་གི་དེ་ངས་ཁོང་ཚོ་ལ་ཕར་བསླབ་ཀྱིན། ཁོང་ཚོ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བཅས་པ་བྲལ་བར་བྱའོ་སྙམ་པའི་གི་ཀུན་སློང་བཟང་པོ་དེ་འཁྱེར་བས་ན། འོ་དེ་ལ་བྱང་ཆུབ་ཀྱི་སེམས། བྱང་ཆུབ་སེམས་ཀྱི་ཀུན་སློང་ཟེར་བ་འདིར་ད། ད་བྱང་ཆུབ་སེམས་ཀྱི་ཀུན་སློང་ཟེར་ནི་ག་འདྲའི་རླབས་ཆེན་པོ་རེད་ད། ད་རིགས་དྲུག་སོ་སོའི་ལས་སྣང་ཟེར། རིགས་དྲུག་སོ་སོའི་ལས་ཀྱི་སྣང་བ། ད་ད་ཅི་ངས་ལ་ལྷ་ལ་འཆི་འཕོ་ལྟུང་གི་སྡུག་བསྔལ་ལས་ཀྱི་སྣང་བ་དེར་ཏེ། ཁོང་ཚོ་ལ་སྡུག་བསྔལ་དེ་ཡོད་རེད། སོ་སོའི་ལས་བསགས་པ་རེད། དེའི་རྒྱུ་མཚན་ལ་ལྟོས་ནས་སྡུག་པོ་དེ་ནང་བཞིན་གྱི་མྱོང་གི་ཡོད་རེད། བག་ཆགས་ཐམས་ཅད་དང་བྲལ་ཏེ། རྣམ་མཁྱེན་རྣམ་མཁྱེན་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱའོ། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས། འོ་དེའི་གོ་འཕང་ལ་ངས་འགོད་པར་བྱའོ་སྙམ་པའི་ཀུན་སློང་བཟང་པོ་ཞིག་འཁྱེར་ཏེ། ཁྱོད་རང་གིས་ད་ལྟ་ཆོས་བྱེད་ཚད་གང་པོ་དེ་ཐམས་ཅད་དེ་རང་དོན་མ་ཡིན། ངའི་ཆེད་དུ་བྱེད་ཀྱི་མེད་ང་། འོ་ན་སུའི་ཆེད་དུ། སེམས་ཅན་དེ་ཚོ་སྡུག་པོ་མྱངས་འདུག་སེམས་ཅན་དེ་ཚོ་སུ་རེད། ངའི་ཨ་མ་མ་བྱས་པ་གཅིག་ཀྱང་མེད། འོ་དེང་སང་དེ་དག་ལ་ཕན་པ་ཞིག་བྱ་ན་ཅི་མ་རུང་སྙམ་པའི་ཀུན་སློང་དེ་བྱང་ཆུབ་སེམས་ཀྱི་ཀུན་སློང་ཟེར་བ་དེར་ད། ད་ག་ཚོད་རྫིག་པོ་རེད་དོ། ད་བསམ་བཏང་ན། འོ་དེ་གཅིག་པོ་ཅིག་བསམ་བློ་བཏང་བས་ནས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་ཚད་གང་པོ་ཐམས་ཅད་དེ་ཐོག་མར་དགེ་བ། བར་དུ་དགེ་བ། ཐ་མར་དགེ་བ་ཟེར་ཏེ། ཐོག་མར་དགེ་བ་དེ་ཀུན་སློང་བཅོས་ཐབས་དེ་ཚོ་རེད་དེ། ད་ཐོག་མ་ཡི་གེ་སྐྱབས་འགྲོ་སེམས་བསྐྱེད་དེ་ཚོ་ཐོག་མར་དགེ་བ་རེད་དེ། དང་པོ་ཉིད་ནས། སྐྱབས་འགྲོ་སེམས་བསྐྱེད། སེམས་བསྐྱེད་ཟེར་དེ་ད་ལྟ་བྱང་ཆུབ་སེམས་ཀྱི་ཀུན་སློང་དེ་ཚོ་རེད་ད། དེང་སང་ཐོག་མར་དགེ་བ་རེད་དང་བར་དུ་དགེ་བ་རེད། ཆོས་བྱེད་ཚད་གང་པོ་ཐམས་ཅད་དེ་སྡུག་བསྔལ་གྱི་རྒྱ་མཚོ་དེ་ནས་བྲལ་ན་ཅི་མ་རུང་། བདེ་བ་དཔག་ཏུ་མེད་པ་དེ་གི་སེམས་ཅན་མཐའ་ཡས་པ་ལ་ངས་སྦྱིན་གྱི་བསམ་པའི་ཀུན་སློང་བཟང་པོ་དེ་རེད། ཐ་མར་དགེ་བ་དེ་བླ་ན་མེད་པ་སངས་རྒྱས་གོ་འཕང་ཐོབ་ཡས་ལ་ག་རེ་དགོས་རེད། རྒྱུ་བསྔོ་བ་དམ་པས་རྩིས་ཟིན་པ་དགོས་རེད། དམ་པ་གསུམ་གྱིས་རྩིས་ཟིན་དགོས་ཏེ། འོ་དེང་སང་དེ་གནད་འགག་ཆེན་པོ་རེད་འདུག་བ། འོ་དེ་འདྲའི་ཀུན་སློང་ཁྱེར་དེ་འགས་དེ་ལ་བྱང་ཆུབ་སེམས་ཀྱི་ཀུན་སློང་། ད་གཞན་དག་གལ་མི་འདུག་དང་པོ་དེ་དེ་རིང་ག་རེ་བྱས་སོང་། བྱང་ཆུབ་སེམས་ཀྱི་ཀུན་སློང་དེ་གཅིག་པོ་ལ་སོ་སོས་ཉམས་ལེན་བྱེད་ཀྱི་ཡིན་ནས་བསོད་ནམས་ཀྱི་ཚོགས་ག་ཚོད་བསགས་ཐུབ་ས་རེད། ད་ངས་རྟག་པར་ལབ་དགོས། བསོད་ནམས་ལྡན་པའི་མིའི་བསམ་པ་རྣམས་ཀྱང་འགྲུབ། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན་ཟེར་ལབ་འདུག་བ། འདི་ག་རེ་སངས་རྒྱས་གསུང་མདོ་རྒྱ་ཆེར་རོལ་པའི་གི་ནང་ལ་གསུངས་པ་རེད། སངས་རྒྱས་ཀྱི་མདོ་གཅིག་ནང་ལོགས་ལ། དེང་སང་དེ་ཚོ་གནད་འགག་ཆེན་པོ་རེད་འདུག་བ། སྙམ་པ་འོ་འདི་ཡིན། རྣམ་མཁྱེན་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་སྙམ་པ་འདི་ཡིན། འོ་འདི་བྱང་ཆུབ་ཀྱི་སེམས། བྱང་ཆུབ་སེམས་ཀྱི་ཀུན་སློང་ཟེར་གོ་འདི་རེད།